རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་གྱི་ལས་རིམ་ཐོག་ལ། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ན་ཚ་རིགས་གསར་པ་ཐོན་བཞིན་པ་དང་། རྒྱ་གར་སོགས་རྒྱལ་ཁབ་ཁག་ཅིག་གི་ནང་ཏོག་དབྱིབས་ནད་པ་མང་དུ་འགྲོ་བཞིན་པའི་སྐབས་འདིར། འཕྲོད་བསྟེན་དང་སྔོན་འགོག་བྱེད་ཕྱོགས་ནི་གལ་ཆེན་པོ་ཆགས་ཡོད་པ་རེད། ཐེངས་འདིའི་ལས་རིམ་ཐོག་ལ་རྒྱ་གར་རྡ་རམ་ས་ལ་ནས་བདེ་ལེགས་སྨན་ཁང་གི་སྤྱི་ཁྱབ་ཨེམ་ཆི་དང་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་སུ་སྔོན་འགོག་བྱེད་ཕྱོགས་སྐོར་ལ་བཀའ་འདྲི་ཞུ་གི་ཡིན། སྨན་པ་ཚེ་བརྟན་རྡོ་རྗེ་ལགས། ང་ཚོའི་ཀུན་གླེང་ལས་རིམ་ཐོག་ཕེབས་རོགས་གནང་བར་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ང་སྐད་བཏང་གནང་ཐུགས་རྗེ་ཆེ། ཌོག་ཊར་ཚེ་བརྟན་ལགས། ཁྱོན་ཡོངས་ནས་ད་དེ་རིང་ཁ་སང་རྒྱ་གར་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་རིམ་པ་གཉིས་པ་ཅིག་ལ་སླེབས་བྱས་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་རྒྱ་གར་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ལ་ང་ཚོ་བཙན་བྱོལ་བོད་མི་རྒྱལ་བ་རིན་པོ་ཆེ་དང་བཞུགས་སྒར་དང་ཨ་ནི་བོད་པའི་གཞིས་ཆགས་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཏན་ཏན་འབྲེལ་བ་གསལ་པོ་ཅིག་ཡོད་བསྡད་རེད། གནས་སྟངས་ག་འདྲས་ཤིག་ཆགས་བསྡད་ཡོད་ན། ད་ད་ལྟ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་པ། རྒྱ་གར་གྱི་གནས་སྟངས་འདི་འཛམ་བུ་གླིང་ནང་གསར་འགྱུར་འདི་ཁྱབ་བྱས་བསྡད་ཡོད་རེད། ད་ང་ཚོའི་འདི་ད་ཟླ་ཉིན་དངོས་གནས་བྱས་པ་ཡིན་ན་ཕྱི་ཟླ་9་པ་ནས་བཟུང་ཨ་ནི་དང་པོ་མར་ཅིག་མཐོ་ཤོས་དེ་ཆགས་བྱས། དེ་ནས་ཕྱི་ཟླ་9་པ་ནས་མར་ཅིག་ཆགས་བྱས། ཕྱི་ཟླ་དང་པོའི་ནང་དཔེ་ཉུང་ཉུང་ཆགས་པ་རེད། ད་ཁྲི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། རྒྱ་གར་ནང་ཉི་མ་རེ་རེ། ད་དེ་ནས་ཕྱི་ཟླ་དང་པོ་ནས་ཡར་ཅིག་འཕར་ཡོང་དུས་ཀ་ནས་འཕར་ཡག་དེ་ཕྱི་ཟླ་དང་པོ་ནས་འགོ་བཙུགས་པ། ད་དངོས་གནས་བྱས་པ་ཡིན་ན། དེ་ག་ལེ་ག་ལེ་ཧོབ་ཏེ་ཁ་ལ་ཕྱི་ཟླ་3་པའི་ནང་མང་རུ་ཞེ་པོ་ཕྱིན་ཤག་ད་འགྲོ་དུས་ཀ་ནས་ད་ད་ལྟའི་ཆ་ནས་ཉི་མ་རེ་རེར་30000་ལྷག་ཙམ་ཅིག་ད་དེ་འདྲ་བྱས་བྱས་ནད་པ་ཡོང་གི་འདུག་ཨ་ནི་ཉི་མ་རེ་ནང་ལ་འདས་གྲོངས་གྲོངས་ཡག་དེ་ཚོ་ད་ཅིག་སྟོང་ཕྲག་བརྒལ་བྱས་1000་2000་དེ་འདྲས་མར་འགྲོ་བསྡད་ཡོད། དེ་ཡིན་དུས་ཀ་ནས་ད་རྒྱ་གར་ནང་ལ་གནས་སྟངས་དེ་ཚབས་ཆེན་པོ་ཞེ་པོ་ཆགས་པ་མ་ཟད། ཆེ་ཤོས་དེ་ཚོ་ད་མངའ་སྡེ་ཁ་ཤས་ཤིག་ནང་ལ་རེད་ཤག་ད་དེ་ནང་ནས་གཙོ་བོ་གཙོ་བོ་མངའ་སྡེ་10་ནང་ཡིན་པ་འདྲ། དེ་ཡིན་དུས་ཀ་ནས་ད་མངའ་སྡེ་དེ་ཚོའི་ནང་གི་ཨ་ནི་ནང་གསེས་ལ་ཡ་ཨ་ནི་གྲོང་ཁྱེར་ཆེ་ས་དེ་ཚོ་ནང་ལ་ད་ཡོད་དགོས་རྒྱུ་མཚན་དེ་ད་ཚང་མས་མཁྱེན་མཁྱེན་པ་རེད། མི་འབོར་མང་པོ་ཞེ་པོ་ཅིག་མི་འབོར་དེ་ས་ཆ་ཆུང་ཆུང་ཅིག་ནང་མི་མང་པོ་ཞེ་པོ་ཅིག་བསྡད་ཡོད་དུས་ཀ་ནས་ཁོ་ཁྱབ་ཡག་གི་ད་ཆ་རྐྱེན་དེ་མ་ཚོ་ཆ་ཚང་ཚང་བསྡད་ཡོད་རེད་པ། འདིའི་སྒང་དེ་ཨ་ནི་ཅིག་གི་སྤྱོད་ལམ་ཐོག་ནས་ཆ་ཚང་ཁོ་ར་ཕ་གི་ནང་ནས་ཨ་ནི་ཅིག་གི་གཟབ་གཟབ་བྱེད་དགོས་པ་དེ་ཚོ་མ་བྱས་པ་བྱས། དེ་འདྲ་བྱེད་དུས་ཀ་ནས་ཨ་ནི་རྒྱ་གར་ནང་ལ་ད་ལྟ་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ཡིན་པ་མ་ཟད། ཨ་ནི་ཁ་སང་ཁ་ཉིན་དུ་བ་གསར་འགྱུར་ནང་ལ་ཡ་ཅིག་ཨོག་སི་ཇན་དེ་ཚོ་ཨ་ནི་དཀོན་པོ་རུ་ཆགས། དེ་ད་དཔེར་ན་ལྡི་ལི་ཆ་བཞག་པ་ཡིན་ན་ལྡི་ལི་རང་ནང་ལ་ཨོག་སི་ཇན་བཟོ་ཡག་བཟོ་གྲྭ་ཁོ་རང་ཡོད་མ་རེད། ཚང་མ་ཕྱི་ལོགས་ནས་དབོར་ཡོང་གི་འདུག་ཨ། ཕྱི་ལོགས་ནས་དབོར་ཡོང་དུས་ཀ་ནས་ཨ་ནི་མངའ་སྡེ་སོ་སོ་སོ་ཕ་གིའི་དབོར་སའི་ཡུལ་དེ་ཚོ་ནས་ཁོ་རང་ཚོས་ཨ་ནི་ཨོག་སི་ཇན་དཀོན་པོ་ཆགས་ཀྱི་རེད་བསམ་བྱས་བཏང་རོགས་མ་བྱས་བཟོ་འདྲ་འདྲ་བྱས། དེ་འདྲ་བྱས་བྱས་ད་ཅིག་འུ་ཐུག་ཛ་དྲག་ཞེ་པོ་ཅིག་ཐུག་བྱས་ད་ད་ནས་ཨོག་སི་ཇན་ཅིག་ད་མངའ་སྡེ་ཐག་རིང་དཔེར་ན་ཨོ་རི་ས་སོགས་དུ་བ་ནས་ཚུར་དབོར་ཡོང་གི་ཡོད་རེད་ཨོག་སི་ཇན། དེ་འདྲ་མ་བྱས་པ་ཡིན་ན་ཨ་ནི་སྨན་ཁང་ཁོ་རང་ནང་ལ་ཡ་ཨ་ནི་ཨོག་སི་ཇན་གང་ཡོད་པ་དེ་ཚོ་ཨོག་སི་ཇན་ཆད་ན་ཨ་ནི་དེ་འདྲ་བྱས་བྱས་མི་འདས་གྲོངས་ལས་སླ་པོ་འགྲོ་གི་རེད་པ། དེ་འདྲ་བྱེད་དུས་ཀ་ནས་ད་རྒྱ་གར་ཆ་ནས་ད་ནས་ཆ་ནས་ད་ནད་གཞི་དེ་ད་ཉིན་རེ་ཉིན་རེ་ཡར་འཕར་ཡོང་གི་ཡོད་རེད། ད་ཅིག་ཚད་མཐོ་ཤོས་རེད་ག་དུས་རེ་ཞིག་སླེབས་ཡོང་བསམ་བསམ་ཅིག་གི་ད་གཉིད་མ་ཁུག་ཡ་གནས་ཚུལ་བཟོ་འདྲ་ཞིག་རེད། ད་ད་ལྟའི་ཆ་ནས་དེ་འདྲས་ཀྱི་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཐུག་བསྡད་ཤག་ད་དེ་ཛ་དྲག་དེ་དེ་འདྲས་ཅིག་ཐུག་ཡོང་དུས་ཀ་ནས་ང་ཚོ་བོད་པ་ས་ཁུལ་ག་པར་བསྡད་ཡོད་ནའི་དེ་འབྲེལ་བ་ཆགས་ཡོང་གི་འདུག་ཨ། ད་ཆེ་ཆུང་ཞིག་མ་ལྟོས་བར་དུ། དེ་འདྲ་ཡིན་ཙང་ཨ་ནི་ད་ལྟའི་ཆ་ནས་ང་ཚོ་ཨ་ནི་ས་ཁུལ་ཁ་ཤས་ཅིག་ནང་ལ་སྔོན་ལ་དེ་འདྲས་ཨ་ནི་མང་པོ་མེད་པ་དེ་འདྲས་ཅིག་ཧོབ་ཏེ་ཁ་ལ་མང་པོ་ཞིག་ཐོན་བྱས་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བྱས་བསྡད་བསྡད་ཤག་ད་ཟླ་ཉིན་ང་ཚོ་དཀའ་ངལ་འཕྲད་ས་དེ་ཚོ་ལ་ཡ་ས་ཁུལ་དེ་ཚོ་ལྷག་དོན་དུ་ལྷོ་ཕྱོགས་དུ་བ་ལ་གནས་སྟངས་དེ་ཚོ་ད་ད་ལྟའི་ཆ་ནས་སྟབས་ཡག་ནི་ད་ལྟ་ཕོན་ཆེན་པོ་དེ་འདྲ་ཐོན་མི་འདུག་ཨ་ནི་ཁོ་རང་ཚོའི་ཉམས་མྱོང་དུ་མ་སོང་ག་ལ་གང་འཚམ་ཅིག་བསགས་བསྡད་ཡོད་རེད་པ། ད་ད་ནས་ཐོན་ས་དེ་ཚོ་ཉམས་མྱོང་ཞེ་དྲག་མེད་མཁན། ད་དཔེར་ན་ཆ་བཞག་པ་ཡིན་ན་ཁ་སང་ཉེ་ཆར་རྡ་རམ་ས་ལ་གི་ས་ཁུལ་རྒྱུད་སྟོད་གྲྭ་ཚང་ནང་ལ་ཧོབ་ཏེ་ཁ་ལ་མང་པོ་ཅིག་ཐོན་པ་རེད། ད་ད་ལྟའི་ཆ་ནས་ཚང་མ་མར་ཞི་འཇམ་བསྡད་ཡོད་རེད། ད་ད་རེས་རྩིས་གཞི་ཐོག་ནས་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་དེ་དང་ཨ་ནི་ཝཱ་ཎ་མཐོ་སློབ་རེད། ད་ཝཱ་ཎ་མཐོ་སློབ་དེ་ད་ཆུང་ཆུང་རེ་ཞིག་རེད། ད་སློབ་གྲྭ་རེ་ཞིག་ཅིག་བཅུག་ཡོད་རེད་པ། ད་བདེ་སྐྱིད་གླིང་གཞིས་ཆགས་ཞུ་དུས་ཨ་ནི་ང་ཚོ་གཞིས་ཆགས་ཁག་ཆེ་རེ་ཞིག་རེད། དེ་དུས་ཀ་ནས་ད་ལྟ་རང་ང་བདེ་སྐྱིད་གླིང་ཕ་གིའི་འཕྲོད་ལས་མཉམ་དུ་སྐད་ཆ་བཤད་ཚར་ཙམ་ཡིན། བཤད་དུས་ཀ་ནས་ཁོ་རང་ཚོ་གི་ཕ་གིའི་ནང་ལོགས་དེ་ད་དུང་ན་ཚ་ཏོག་ཙམ་མང་རུ་འགྲོ་བསྡད་ཀྱི་འདུག་ཟེར་བྱས་འོ་དེ་འདྲའི་སྐད་ཆ་ཞིག་ཐོན་ཡོང་གི་འདུག་ཡིན་ནའི་སྟབས་ལེགས་ལ་གཅིག་ལ་ཛ་དྲག་གི་གནས་ཚུལ་དེ་འདྲའི་ཨ་ནི་གསུམ་ཙམ་ཞིག་མ་གཏོགས་མི་འདུག་ཕ་གིའི་ནང་མང་ཆེ་དེ་ཨ་ནི་ན་ཚ་ཨ་ནི་ཤུགས་ཆུང་ཆུང་ཞིག་མ་གཏོགས་ཨ་ནི་ཅིག་ཛ་དྲག་འུ་ཐུག་དེ་འདྲའི་བཟོ་འདྲ་ཞིག་གང་ཡང་མི་འདུག་བྱས་ན་དེ་ཚོ་ཚང་མ་ད་ཟུར་བཀག་བྱས་བསྡད་ཤག 200་མ་ཟིན་ཙམ་ཞིག་འདུག་ད་186་ཟེར་བ་ཅིག་ཡོད་ས་རེད། བདེ་སྐྱིད་གླིང་གཞིས་ཆགས་རང་ནང་ན། དེ་འདྲ་ཡིན་དུས་ཀ་ནས་ད་ལྟའི་གནས་སྟངས་རོབ་ཙམ་ཞུས་པ་ཡིན་ན་དེ་འདྲ་རེ་ཞིག་རེད་ཤག་ ཨེམ་ཆི་ལགས་ཀྱིས་ད་ལྟ་བདེ་སྐྱིད་གླིང་གི་གནས་སྟངས་དེ་ཚབས་ཆེན་པོ་ཡོད་པ་དང་། ཨ་ནི་ཝཱ་ར་ཎ་སི་ཡིན་ན་གཙུག་ལག་སློབ་གྲྭ་དེ་ག་རང་མ་གཞི་ཡང་ཁྱབ་ཆེན་པོ་མེད་པ་དང་། དེ་མ་ཡིན་པའི་ཨ་ནི་བཙན་བྱོལ་རྒྱ་གར་ནང་དུ་ཡོད་པའི་བོད་པའི་གཞིས་ཆགས་དང་སློབ་གྲྭ་དང་དགོན་པ་སོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་ན། ད་ལྟ་ང་ཚོ་ས་ཁུལ་འདི་ཚོའི་ནང་ལ་ད་ལྟ་ང་ཚོ་ལ་ཡ་གྲངས་འབོར་གྱི་མཐོ་ཚད་དེ་རག་པ་འདི་ཚོའི་ནང་ལ་ཡ་ད་ལྟ་དཀའ་ངལ་ཆེ་ཡ་དེ་འདི་ཚོ་སུ་རེ་ཞིག་རེད་འདུག་ཤག་གཞན་པ་འདི་ཚོ་ནང་ལ་ང་ཚོ་ཛ་དྲག་འུ་ཐུག་ས་རེ་ཁེལ་མི་འདུག་ད་རྡ་རམ་ས་ལ་ས་ཁུལ་ནང་ཞུས་པ་ཡིན་ན། ཁ་སང་ཉེ་ཆར་ལས་སྤྱི་ཟླ་དཔེར་ན་གཉིས་པ་གསུམ་པ་དུ་བ་ལས་ཨ་ནི་ད་ནས་ཡང་མང་རུ་འགྲོ་གི་འདུག་ག་ལེ་ག་ལེ་ག་ལེ་མང་རུ་འགྲོ་གི་འདུག་ད་རྡ་རམ་ས་ལ་ས་ཁུལ་རྣམ་པ་ཚོ་མཁྱེན་མཁྱེན་རེད་བ། གཞིས་ཆགས་ནང་བཞིན་མ་རེད་བ། ཁ་ཐོར་མི་མང་ཡིན་དུས་ག་ནས་ས་ཁུལ་ག་ནས་ག་ནས་ཡོང་གི་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། ཨ་ནི་ད་ལྟའི་ཆ་ནས་ཟླ་ཉིན་ནང་བཞིན་མ་རེད། ཡར་མར་འགྲོ་བཞུགས་བྱེད་ཡ་ཚང་མ་རྒྱ་གར་གཞུང་གིས་མངའ་སྡེ་གཞུང་གིས་བཀག་ཡོད་མ་རེད། མི་ཡར་མར་འགྲོ་བཞུགས་བྱེད་འོག་ད་འགྲོ་བཞུགས་བྱེད་དུས་ག་ནས་ན་ཚ་དེ་འཁྱེར་ཡོང་ཡ་དེ་གཙོ་བོ་ར་དེ་ཡར་མར་འགྲོ་བཞུགས་བྱས་ནས་ཡང་འཁྱེར་ཡོང་གི་འདུག་བ། དེ་འདྲས་བྱེད་དུས་ག་ནས་ཨ་ནི་ཡར་རྡ་རམ་ས་ལ་འབྱོར་བ་ཡིན་ནའི་ལམ་རྒྱང་བརྗེད་ཐོ་བརྒྱབ་བྱས་མི་སླེབས་ཡོད་ལབ་ཡ་ད་དེ་སླེབས་པས་མ་ཟད་དེ་ཚོ་ཚང་མ་བརྟག་དཔྱད་བྱེད་ཡ་དེ་ཚོ་ཚང་མ་བྱེད་དགོས་རེད་བ། ད་ཡིན་ནའི་དེ་ཚོ་ཚང་མ་ང་ཚོས་སུ་སུ་ཏག་ཏག་སླེབས་ཀྱི་ཡོད་མེད་ཆ་ཚང་གཅིག་ང་ཚོས་མིང་ཐོ་རག་ཡ་དཔེ་ཁག་པོ་འདུག་དེ་འདྲ་ཡིན་དུས་ག་ནས་ཨ་ནི་དཀའ་ངལ་གཅིག་དེ་རེད། ད་ཡག་ག་དེ་ཨ་ནི་བརྟག་དཔྱད་དེ་ཚོ་ཚང་མ་རིམ་པ་དེ་ང་ཚོ་བདེ་ལེགས་སྨན་ཁང་བརྒྱུད་ནས་འགྲོ་གི་ཡོད་ཙང་། ཨ་ནི་རེ་ཟུང་རེ་ཟུང་ཁོ་ཚོ་ཁ་ཐུག་རྒྱ་གར་གཞུང་སྨན་ཁང་འདྲ་བོ་དེ་ཚོ་ང་ཚོས་མཚམས་མཚམས་ཧ་མ་གོ་བ་སྲིད་ཀྱི་རེད། བྱས་ནས་མིང་ཐོ་དེ་ཚོ་ཚང་མ་རྒྱ་གར་གཞུང་གིས་པོ་ཟི་ཊིབ་ཐོན་པ་དེ་ཚོ་ཚང་མ་ང་ཚོ་ཚུར་བཏང་ཡོང་དུས་ག་ནས་ང་ཚོས་ཨ་ནི་རྩད་རེ་ག་ལ་གང་འཚམ་ཅིག་ཆོད་ཐུབ་ཀྱི་འདུག་སུ་སུ་ཨ་ནི་ན་ཚ་ཐོན་ཡོད་དམ་མེད། ཨ་ནི་འདི་བྱས་ཚར་བའི་གཞུག་གུ་ལམ་རྒྱང་འཕྲོད་བསྟེན་ལས་ཁུངས་ཀྱི་མིང་ཐོ་འདི་ལེན་བྱས་ཨ་ནི་ཕ་གིར་རྩད་གཅོད་བཏང་རྗེས་མི་དེ་ག་པར་བསྡད་ཡོད་མེད་དང་། ད་ག་ནང་བཞིན་ཁོ་ལ་ཟུར་བཀག་བྱེད་དགོས་མེད། ཁོ་རང་དང་འབྲེལ་བ་སུ་སུ་བྱུང་ཡོད་མེད་དེ་ཚོ་ཚང་མ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་ཡང་འགན་འཁུར་བཞེས་བྱས་བསྡད་ཡོད་རེད། ལགས་སོ། ཨ་ནི་ད་ན་ཚ་འདི་བྱུང་ནས་ལོ་གཅིག་དང་ཟླ་བ་ཁ་ཤས་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ། དེའི་རིང་ག་ལ་ད་ཚན་རིག་པ་དང་སྨན་པ་ཚོ་ལ་ཉམས་མྱོང་བསགས་བསྡད་ཡོད་རེད། ན་ཚ་འདི་ཕོག་པའི་སྐབས་སུ་མང་ཆེ་བ་གི་གནས་སྟངས་འདི་ག་འདྲས་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ནས་ན་ཚ་ཁོའི་འགྲོ་སྟངས་ར་དེ་འདྲས་རེད་དེ་ཤག་ད་ཁོའི་ན་ཚ་འདི་གི་ངོ་བོ་ར་དེ་ཟླ་ཉིན་དང་ད་ལོའི་བར་དུ་དེ་ཏན་ཏན་འགྱུར་བ་ཅིག་ཡོད་པ་འདྲ། སྤྱིར་བཏང་ར་བཤད་པ་ཡིན་ན་ན་ཚ་འདི་ཨ་ནི་80%་90ཙམ་བ་ལ་ན་ཚ་དེ་ཨ་ནི་ཤུགས་ཆུང་ཆུང་ཞིག་མ་གཏོགས་རེད་མི་འདུག་ཨ། དེ་ཡིན་ཙང་འདི་ལ་ཡ་ཅིག་ཆམ་རིམས་བཟོ་འདྲ་ཅིག་མིད་པ་ན་ཡ་བཟོ་འདྲ་གློ་རྒྱག་ཡ་བཟོ་འདྲ་ཅིག་དེ་འདྲས་བཟོ་འདྲ་ཞིག་མ་གཏོགས་ཨ་ནི་ཚ་ཟུག་ན་ཡ་ད་ཨ་ནི་འདིའི་རིགས་དེ་མ་གཏོགས་ཨ་ནི་ནད་རྟགས་ཨ་ནི་རྦད་མི་དེ་ཛ་དྲག་འུ་ཐུག་ཞེ་དྲག་དེ་ཉུང་ཉུང་ཅིག་མ་གཏོགས་མི་འདུག་དཔེར་ན་ངས་ད་ཅི་ཞུས་པ་ནང་བཞིན་གྱི་ལས་ང་ཚོ་དེ་གི་ནང་ལས་ནད་པ་186ཙམ་ཞིག་ཡོད་རེད། འདིའི་ནང་ལས་ཨ་ནི་ནད་པ་ཏོག་ཙམ་སྡུག་ག་ཡིན་ནའི་སྨན་ཁང་ཆེ་ས་བཏང་མ་དགོས་པ་གསུམ་ཙམ་མ་གཏོགས་མི་འདུག་དེ་ཚོ་གསུམ་ཡང་ཨོག་སི་ཇན་དགོས་མཁན་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ག་ནས་ན་ཚ་དེ་ཟླ་ཉིན་དང་ད་ལོའི་བར་དུ་དེ་འདྲ་མཉམ་ཡོད་པ་དེ་རེད། ད་ཁྱད་པར་དེ་ད་ལོ་དང་ཟླ་ཉིན་བར་དུ་དེ་ག་རེ་ཡོད་རེད་ཟེར་ན། ཟླ་ཉིན་ལོ་ཆུང་བ་ན་མཁན་དཔེ་ཉུང་ཉུང་རེད། མི་མང་ཆེ་ད་རྣམ་པ་ཚོ་མཁྱེན་གྱི་རེད། ལྷོ་ཕྱོགས་གདན་སའི་ནང་གཤགས་མཁན་དེ་ཚོ་ཨ་ནི་སྦག་སའི་རྒན་དེ་འདྲ་རྒན་དགུང་ལོ་བགྲེས་པོ་དེ་ཚོ་ཨ་ནི་ཤུགས་ཆེ་དེ་ཚོ་གཤགས་མཁན་དེ་ཚོ་རེད། ད་ད་ལོའི་ཆ་དེ་ལོ་ཆུང་ཆུང་དེ་འདྲའི་ན་མཁན་མང་རུ་ཕྱིན་བསྡད་ཤག་ཨ་ནི་འདི་ཁྱད་པར་གཅིག་འདུག་ཁྱད་པར་གཉིས་པ་དེ་ག་རེ་རེད་ཟེར་ན། ད་ལོའི་ལོ་དེ་ནད་པ་ན་མཁན་དེ་ཚོ་ཨོག་སི་ཇན་དེ་ཚོ་ཨ་ནི་ཡུན་རིང་བ་རིང་བ་དགོས་མཁན་ཞིག་བྱུང་འདུག་ད་ཡིན་སྔོན་མ་དེ་བ་ཨོག་སི་ཇན་དེ་ཡུན་རིང་པོ་ཞེ་དྲག་མ་དགོས་པ་བྱས་ཨ་ནི་ག་ལ་གང་འཚམ་དྲག་བྱས་ཨ་ནི་གུང་སེང་བཏང་ཐུབ་ཀྱི་ཡོད་རེད། ད་ད་ནི་དེ་ཨོག་སི་ཇན་དེ་ཡུན་རིང་པོ་དགོས་མཁན་དེ་ཡིན་པའི་རྐྱེན་གྱིས་ཨ་ནི་ཨོག་སི་ཇན་དེ་ད་ཕོན་ཆེན་པོ་དགོས་མཁན་བཟོ་འདྲ་བྱས་བྱས། ད་དེ་ནས་གསུམ་པ་དེ་འགྱུར་བ་དེ་ཟླ་ཉིན་དང་ད་ལོའི་བར་དུ་འགྱུར་བ་ཤུགས་ཆེན་པོ་ཅིག་ག་རེ་རེད་ཟེར་ན། འགོས་བདེ་པོ་ཞེ་པོ་ཅིག་ད་ལྟ་རྒྱ་གར་གཞུང་གི་ཕ་གིའི་དབུས་ནས་སྨན་ཁང་ཁག་དེ་ཚོ་གི་སྤྱི་ཁྱབ་དེ་ཚོས་ག་རེ་གསུང་གི་ཡོད་ཟེར་ན། ཟླ་ཉིན་སྔོན་མ་དེ་མི་གཅིག་གིས་ཨ་ནི་ན་ཚ་ཐོན་བསྡད་ཡོད་ན་ཁོས་མི་གསུམ་བཞི་ཙམ་མ་གཏོགས་ན་ཚ་སྤྲད་ཐུབ་ཀྱི་མི་འདུག་ད་ལོའི་ལོ་དེ་མི་གཅིག་གིས་མི་10ཙམ་ན་ཚ་སྤྲད་ཐུབ་ཀྱི་འདུག་ཟེར་དུས་ཀ་ནས་ཁོ་ཁྱབ་བསྡད་དང་འགོས་བསྡད་ཅིག་འདི་གཉིས་ཀྱི་གནད་འགག་ཅིག་ཁྱད་པར་ཞིག་ད་ལོ་ལོ་དེ་དེ་འདྲ་ཞིག་ཡོད་ས་རེད། འོ་དེ་ཁྱད་པར་འདུག་ཞུ་བ་ཡིན། ཨ་ནི་རྒྱ་གར་གྱི་ད་ལྟ་ཏོག་དབྱིབས་ནད་ཡམས་འདི་ད་ངོ་བོ་འགྱུར་ནས་རིགས་རྒྱུན་གསར་པ་ཞིག་སླེབས་བསྡད་ཡོད་རེད་བ། དེ་ག་ནང་བཞིན་ན་ཚ་བའི་གཞུག་གུ་ལ་བསྐྱར་དུ་ན་ཡས་ཀྱི་ཉེན་ཁ་ཆེ་ལོས་ཡོད་ན། ད་འདི་འདྲ་རེད་ཤག་ད་ལྟ་དེ་སྤྱིར་བཏང་ནས་ཨ་ནི་ནད་འབུ་དེ་ད་འགྱུར་བ་ཞིག་འགྲོ་དུས་ཀ་ནས་འགྱུར་བ་འགྲོ་ཚར་འཇོག་དེ་འདྲ་ད་དཔེར་ན་རྒྱ་གར་རང་ནང་མི་700 800འདྲ་ཡོད་ས་རེད། ད་འགྱུར་བ་འགྲོ་ཚར་བའི་འབུ་ཚང་མ་གནད་འགག་བརྩི་གི་ཡོད་མ་རེད། འདིའི་ནང་གསེས་ནས་རིགས་ཁ་ཤས་ཅིག་ད་གལ་ཆེན་པོ་ཞིག་རེད། དཔེར་ན་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡོད་པ་དེ་འགྱུར་བ་དེ་ཁོ་ཚོས་ད་ཏག་ཏག་རེད་ངོ་ཐག་ཆོད་ཐུབ་མི་འདུག་བྱས་ནས་ཨ་ནི་ཨིང་ལན་ནས་ད་UKནས་ཡོང་འཇོག་གི་ད་འགྱུར་བ་འགྲོ་འཇོག་དེ་འབུ་དེ་ད་རྒྱ་གར་ནང་ཁྱབ་ཆེན་པོ་ད་ཁྱབ་རྒྱ་གར་གཅིག་པོ་ཚད་གི་མ་ད་རྒྱལ་ཁབ་120་ཅིག་ནང་ཁྱབ་བསྡད་ཡོད་པ་ད་དེ། དེ་གི་མེན་འགྲོ་ཟེར་བྱས་དེ་འདྲ་བྱེད་ཀྱི་ཡོད། འདི་བྱེད་ཡག་ལ་བརྟག་དཔྱད་འདི་རྒྱ་གར་གྱི་བྱེད་ཡག་འདི་ཏོག་ཙམ་ཕྱི་དྲགས་པ་ད། བྱས་ནས་ད་ད་ལྟ་བརྟག་དཔྱད་འགྲོ་བསྡད་ཀྱི་འདུག་འབུ་རང་བརྟག་དཔྱད་བྱས་རྗེས་འབུ་དེ་ད་འགྱུར་བ་འགྲོ་མགྱོགས་འབུ་དེ་རིགས་ག་རེ་ཡིན་མིན་ཟེར་ཡ་ཅིག་དེ་རེད་ཤག་དེ་ཡིན་དུས་ག་ནས་ད་ད་ལྟ་ང་དྲི་བ་གནང་རྒྱུ་དེ་དེ་རེད་བ། ན་ཚ་བ་ཡིན་ན་ཨ་ནི་ཡུན་རིང་ཐུང་ཁོ་ལ་ཡ་ཅིག་ད་ན་ཚ་དེ་ཡང་བསྐྱར་བསྐྱར་དུ་འགོས་ཡག་གི་ཉེན་ཁ་ཆེ་ཆུང་ཡོད་གསུངས་དུས་ག་ནས། ཟླ་ཉིན་སྔོན་མ་ཨ་རི་གི་CDC་གི་ནང་ལ་ཡང་ཁོང་ཚོ་བརྟག་དཔྱད་ཀྱི་ཞིབ་འཇུག་བྱས་ནས་ཁོང་ཚོ་གི་གསུང་ཡག་ལ་འདི་གསུང་གི་འདུག་གཅིག་ན་ཚ་ན་ཟླ་བ་3་ནས་6་བར་དུ་དེ་ན་ཚ་དེ་ན་སྲིད་ཀྱི་མ་རེད། ཟླ་བ་6་གཞུག་གུ་ཡང་བསྐྱར་ན་སྲིད་པ་རེད། ཡིན་ནའི་ན་ཡག་གི་ཨ་ནི་ཅིག་གོ་སྐབས་དེ་མ་སུ་ཤུགས་ཆུང་ཆུང་ཞིག་མ་གཏོགས་མེད་པ་འདྲ། གཅིག་ན་ཚ་ཡོད་ན། དེ་འདྲ་ཡིན་ཙང་ཨ་ནི་ན་ཚ་ནས་ཨ་ནི་སྔོན་འགོག་ཁབ་དེ་རྒྱག་དགོས་རེད་ཟེར་ཡ་རྒྱུ་མཚན་གཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་ད། དེ་ཡིན་དུས་ཀ་ན་ཚ་ཡོད་ན་ད་ང་ན་གི་མ་རེད་བསམ་བྱས་བསྡད་ཡ་མི་འདུག་ཡང་བསྐྱར་བསྐྱར་དུ་ན་སྲིད་པ་ཅིག་རེད་ཤག་དེ་རིང་ཁ་སང་ཨ་རིའི་ནང་ལ་ཡིན་ནའི་ནད་པ་མང་བ་དེ་ལོ་གཞོན་པ་རེད་འདུག་དེ་འདྲའི་གནས་ཚུལ་ནང་ཐོན་གྱི་འདུག་དེ་ག་ནང་བཞིན་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་དུས་རྒྱ་གར་ནང་ལ་ཡང་དེ་གཅིག་པ་རེད་འདུག་འདི་རྒན་པ་མ་ཡིན་པ་གཞོན་པ་ན་ཚ་མང་བ་ཕོག་ཡ་དེ་སྔོན་འགོག་སྨན་ཁབ་ཐོབ་མ་ཐོབ་དང་འབྲེལ་བ་ཡོད་རེད་པས། ད་ད་ལྟའི་ཆ་ནས་འདི་ལབ་ཁག་པོ་ཞེ་པོ་ཅིག་རེད་ཤག་རྒྱ་གར་ནང་ལ་ད་ལྟ་མང་ཆེ་ལོ་ཆུང་བ་རེད་ལབ་ཐུབ་ཀྱི་མི་འདུག་ངས་ག་རེ་ཞུ་དགོས་ཟེར་ན་ལོ་ཆུང་བ་འདི་ཟླ་ཉིན་ལས་མང་བ་ན་མཁན་འདུག་འདི་ཞུ་ཡ་རེད་ཤག་ད་དེ་ཡིན་ཙང་གྲངས་འབོར་འདི་ཚོ་ད་ཅིག་ཞིབ་འཇུག་འོག་ནས་འགྲོ་དགོས་དུས་ག་ནས་ད་ལྟའི་ཆ་ནས་དེ་ངས་རྒྱ་གར་ནང་ལ་ལོ་ཆུང་བ་ནས་མང་བ་ཡོད་པ་ཅིག་ཞིབ་འཇུག་གས་མཐོང་མ་སོང་བྱས་ནས་ཟླ་ཉིན་ལས་གྲངས་འབོར་འདི་མང་བ་ཕྱིན་ཡོད་པ་འདྲ། འདི་གཅིག་རེད་ཤག་ད་འདི་བྱེད་དུས་ག་ནས། སྔོན་འགོག་ཁབ་དང་འབྲེལ་བ་དེ་ད་ཏན་ཏན་ཡོད་ཀྱི་རེད་བསམ་གྱི་བྱས་ནས་ཡང་འདི་ལས་གྲངས་འབོར་ཞིབ་འཇུག་གས་མི་འདུག་གང་ཡིན་ཟེར་ན་རྒྱ་གར་ནང་ལ་ཡང་སྔོན་འགོག་ཁབ་དེ་བརྒྱ་ཆ་ཉུང་ཉུང་ཞེ་པོ་ཅིག་མ་གཏོགས་བརྒྱབ་ཐུབ་ཡོད་མ་རེད་ད། བརྒྱ་ཆ་10་འོག་ལ་མ་གཏོགས་མི་མང་ནང་སླེབས་ཐུབ་ཡོད་མ་རེད་ད་ཁབ་དེ། དེ་བྱེད་དུས་ཀ་འདི་གི་ད་སྲིད་ཇུས་དུ་མ་སོང་ཕ་གིའི་གྲ་སྒྲིག་དུ་མ་སོང་དེ་སྐྱོ་པོ་རེ་བྱུང་བསྡད་འདུག་ཨ་རྒྱ་གར་ནང་ལ། ད་རྒྱ་གར་དེ་ཨ་ནི་སྔོན་འགོག་ཁབ་ཀྱི་འཛམ་བུ་གླིང་ནང་ལ་ཨ་ནི་ཅིག་ཕོན་ཆེ་ཤོས་སྟོན་མཁན་ཅིག་རེད། ཞེས་བྱས་མི་ཚང་མས་ཡོངས་གྲགས་ཀྱི་ཧ་གོ་བ་རེད་བྱས་ནས་མ་སྟོན་ཡ་དེ་ཆ་ཚང་ང་ཅིག་གི་ད་འབོར་ཆེན་པོ་ཞེ་པོ་ཅིག་སྟོན་མ་ཐུབ་པའི་དཀའ་ངལ་མང་པོ་ཅིག་གང་གནས་བསྡད་འདུག་ཨ། དེའི་སྒང་ཕྱི་རྒྱལ་ལུང་པ་ཁག་མང་པོ་ཅིག་གིས་ཨ་ནི་ནུབ་ཕྱོགས་ཀྱི་ལྷག་དོན་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་སྔ་སྔ་ནས་ཨ་ནི་མངགས་ཚར་འདུག་ཨ། ཁབ་དེ་འདྲས་མངགས་ཚར་དུས་ག་ནས་ཁོང་ཚོས་དེའི་ངང་ནས་མངའ་སྡེའི་དངུལ་དང་དེ་ཚོ་ཚང་མ་ཅིག་སྐད་ཆ་བཤད་ཚར་ཙང་མང་པོ་ཅིག་ཕར་བཏང་དགོས་བྱུང་འདུག་ཨ། དེ་འདྲས་བྱེད་དུས་གང་རྒྱ་གར་ཁོ་རང་རང་ནང་ལ་ཡང་ཁབ་དེ་དེ་ཙམ་འབེལ་པོ་ཡོད་པ་ཅིག་ད་བྱུང་མི་འདུག་ད་ད་དུང་ལས་ད་ལྟ་ཁབ་དེ་ཏོག་ཙམ་ཅིག་འབེལ་པོ་མེད་པ་བྱས་བྱས་ཏོག་ཙམ་དཀོན་པོ་བྱས་བྱས་བསྡད་བསྡད་ཤག་དེ་ཡིན་དུས་ག་ནས་ཁབ་དེ་བརྒྱབ་ཡོད་ན་ཏན་ཏན་ཨ་ནི་ནད་གཞི་དེ་ཨ་ནི་ཉུང་འགྲོ་གི་ཡོད་པ་འདི་ད་ཁ་གསལ་པོ་དེ་རེད་ཤག་དེ་ཡིན་དུས་ད་ད་ལྟའི་ཆ་ནས་ད་ཕོན་ཆེ་ཆུང་ཆེན་པོ་དེ་བརྒྱབ་མ་ཐུབ་ཙང་ང་ཚོ་ད་ལྟ་ཕོན་ཆེན་པོ་ཡོང་ཡ་ན་ཚ་དེ་ཡོང་ཡ་གཅིག་རྒྱུ་མཚན་དེ་རེད་ཤག་ད་ནད་ཡམས་འདི་ཁྱབ་ཆེན་པོ་ཆགས་དུས་སྔོན་འགོག་སྨན་ཁབ་རྒྱབ་ཡ་ལ་ཡིན་ནའི་རྒྱ་གར་ལ་དེ་དུས་ཚོད་དེ་ཕར་འགྱངས་བྱེད་ཀྱི་བྱུང་གི་ཡོད་པ་དེ་འདྲའི་གནས་ཚུལ་ནང་དུ། སྔོན་འགོག་སྨན་ཁབ་ཐོབ་པ་ཡིན་ན་ཨ་ནི་གཟུགས་པོ་ནང་ལ་ད་ནད་འབུ་དེ་སྲུང་སྐྱོབ་བྱེད་ཡ་གི་ནུས་པ་དེ་ཟླ་བ་དང་ལོ་ག་ཚོད་ཙམ་བསྡད་ཀྱི་ཡོད་ན། ད་ལྟ་འདི་འདྲ་རེད། རྒྱ་གར་གྱི་སྔོན་འགོག་ཁབ་དེ་ད་ཟླ་ཉིན་སྤྱི་ཟླ་3་པའི་ད་ཏ་རིག་1་ནས་ཨ་ནི་ཁོ་རང་ཚོའི་ལོ་རྒན་པ་ཚོ་རྒྱག་ཡ་དེ་འགོ་བཙུགས་སོང་ང་། ལོ་60་ཡན་འདབ་དེ་ཚོ། ད་དེ་འདྲ་བྱས་རེད། ཕ་དེའི་བར་དུ་དེ་དང་པོ་དེ་ཁོ་རང་ཚོའི་ཁབ་གཉིས་ད་ཨ་རི་དང་གཅིག་པ་རེད། ཨ་རིའི་ཁབ་དེ་དང་ནང་བཞིན་བྱས་ཁབ་གཉིས་རྒྱག་དགོས་པ་རེད། བར་དུ་དེ་ཉི་མ་28་བཞག་པ་རེད། ད་དེའི་གཞུག་གུ་ཡང་ཞིབ་འཇུག་མང་པོ་ཅིག་འགྲོ་བཞིན་པའི་སྐབས་དེ་ཨ་ནི་དེའི་ཞིབ་འཇུག་དེ་ད་ལྟ་རྒྱ་གར་ནང་ཤུགས་ཆེ་ཁབ་དེ་ད་ལྟ་AstraZeneca་ཟེར་མཁན་དེ་ཨིང་ལན་དང་སུའི་ཌེན་གཉིས་བར་དུ་གི་བཟོ་མགྱོགས་དེ་རེད། དེའི་ཁབ་དེ་ཨ་ནི་གཞུག་གུ་ཁོང་ཚོའི་ཉམས་མྱོང་ཐོག་ནས་ཨ་ནི་ད་དུང་ཡུན་རིང་ལ་ཟླ་བ་ཉི་མ་28་ལས་མང་བ་ཡུན་རིང་ལ་བཞག་པ་ཡིན་ན་ཨ་ནི་ནུས་པ་ཆེ་འདུག་བྱས་རྗེས་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་ནས་གཉིས་ཀྱི་བར་དུ་དེ་ཕར་འགྱངས་བཞག་པ་རེད། ད་ཁབ་གཉིས་ཆར་བརྒྱབ་ཚར་བའི་གཞུག་གུ་ཡུན་རིང་པོ་ག་ཚོད་ནུས་པ་དེ་ལྷག་བསྡད་ཀྱི་ཡོད་ཟེར་ན་གསལ་པོ་ཧ་གོ་མ་བྱས། སུ་གཅིག་ཧ་གོ་མ་ད་ལྟ། དེ་ཡིན་དུས་ག་ནས་དེ་ཡི་གི་ནད་གཞི་འདིའི་སྒང་ལ་ཉམས་ཞིབ་དེ་དཔེ་ད་གསར་པ་གསར་པ་ཡིན་དུས་ག་ནས་མང་ཆེ་ག་རེ་ལབ་ཀྱི་ཡོད་ཟེར་ན་ལོ་གཅིག་ཙམ་འདང་ངེས་བསམ་སྐད་ཆ་དེ་བཤད་ཀྱི་ཡོད་ད། དེ་འདྲ་ཡིན་དུས་ག་ནས་ད་ད་ལྟ་དཔེར་ན་ཨ་རི་དེ་བ་ལ་Pfizer་དང་Moderna་དེ་བརྒྱབ་ཚར་ནས་ཡང་ལོ་གཅིག་གཞུག་གུ་ཕལ་ཆེར་ཡང་བསྐྱར་ཅིག་booster་ཞིག་རྒྱག་དགོས་རེད་ཟེར་བྱས་དེ་འདྲའི་སྐད་ཆ་ད་ལྟ་ཁོ་ན་ཐོན་ཡོང་གི་འདུག་དེ་འདྲ་ཡིན་དུས་ག་ནས་ད་ལོ་གཅིག་འདང་མ་ངེས་བསམ་བསམ་ད་ལྟའི་ཚོད་དཔག་དེ་དེ་འདྲ་རེད་ཞེས་རེད། ཨ་ནི་ཨེམ་ཆི་ལགས་ད་གཙོ་བོ་དེ་ནད་དེ་མ་འགོས་ཡག་གི་ཐབས་ཤེས་དེ་གཙོ་བོ་བྱེད་དགོས་ཡོད་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ཨ་ནི་འགོས་ཡག་དེ་བཀག་པ་ལ་ག་འདྲས་བྱེད་དགོས་ཡོད་ན། ད་ང་ཚོ་ད་ལྟའི་ཆ་ནས་དཔེར་ན་རྒྱ་གར་ཆ་བཞག་ཡོད་ནའི་རེད། ད་རྒྱལ་ཁབ་ཚང་མ་འདྲ་པོ་འདྲ་པོ་ཞིག་རེད་བྱས་ནས་ད་ང་ཚོ་རྒྱ་གར་ནང་ལ་ད་ཤུགས་ཆེ་ཤོས་རེ་ཆགས་བསྡད་ཡོད་རེད་བ། ད་ཁྱབ་པའི་དེ་ཡིན་དུས་ག་ནས་ད་སྔས་མ་སྔས་མ་དང་པོ་ནས་ན་ཚ་དེ་ཐོན་པ་ནས་བཟུང་མར་ལམ་སྟོན་བྱས་པ་གཅིག་པ་གཅིག་རྐྱང་ད་ལྟ་བསྡད་བསྡད་ཡོད་ད། དེ་བྱེད་དུས་ག་ནས་ཁ་རས་གོན་ཡ་སོགས་ད་ག་ནང་བཞིན་ལག་པ་དེ་ཚོ་ཡང་སེ་ཡང་སེ་འཁྲུ་ཡ། ཨ་ནི་དེ་ཡང་ཞིག་ཕར་འགྱངས་བྱས་བསྡད་ཡ། ཨ་ནི་ཕྱི་ལོགས་ལ་འགྲོ་མ་དགོས་པ་བྱས་པ་དང་མི་མང་པོ་མི་འཛོམས་མང་པོ་ཡོད་ས་དེ་ཁྱོན་ནས་འགྲོ་རྒྱུ་མི་འདུག་བ། དེ་ཚོའི་རིགས་དེ་ཚོ་ད་མིའི་སྤྱོད་ལམ་རང་ད་བསྒྱུར་བཅོས་བཏང་རེད་འདུག་བ། དེ་སྤྱོད་ལམ་དེ་སྒྲིག་ཁྲིམས་དེ་སོ་སོའི་རང་ཁྲིམས་དེ་སེམས་སྲུང་མ་ཐུབ་པ་ཡིན་ན་དེ་ཁྱབ་ཡག་དེ་ལས་སླ་པོ་ཞེ་པོ་ཅིག་རེད་ཤག་དེ་ཁོ་ཁྱུག་མ་ཐུབ་འགོག་གི་ཡོད་ས་མ་རེད། ད་སྔས་མ་ད་ལྟ་ཨ་རི་གི་CDC་གི་ལམ་སྟོན་དེའི་ནང་དུ་དེ་ཡོད་རེད། སྐར་མ་15་ཙམ་ཅིག་མི་ན་ཚ་ཡོད་མཁན་ཅིག་མཉམ་དུ་བསྡད་པ་ཡིན་ན་15་ལས་ལྷག་ག་བསྡད་པ་ཡིན་ན་ཨ་ནི་ན་ཚ་འགོས་ཡག་ཉེན་ཁ་ཡོད། ད་ནས་ཆ་ཡོད་ན་ད་ཕལ་ཆེར་འགོས་བསྡད་ཡིན་དུས་སྐར་མ་15་ཡི་འགོས་གི་ཨ་ཡི་བསམ་བསམ་ཅིག་ཉེན་ཁ་དེ་ག་ཅིག་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ཀ་ནས་དེ་ཁྲིམས་དེ་ཚོའི་གྲས་ཁྲིམས་དེ་སྲུང་དགོས་པ་དེ་གལ་ཆེན་པོ་གཅིག་བྱས། དེ་ནས་སྔས་མ་དུ་བ་ཡང་ཞུས་ཡོད་མ་རེད། ད་དེ་ཚོ་མང་པོ་ཅིག་ལམ་སྟོན་གསར་པ་གསར་པ་ཐོན་ཡོང་དུས་ཀ་ནས་ཡང་ཨ་རི་CDC་གིས་ཡང་ལམ་སྟོན་ཁ་སང་ཁ་རས་སྐོར་ལ་ཡང་ལམ་སྟོན་གསར་པ་དེ་འདྲ་གནང་ཡོད་རེད། དེའི་ནང་ལ་ཡང་ཨ་ནི་ཁ་རས་དཀྱུས་མ་གོན་གྱི་ཡོད་འདི་ཉིས་བརྩེགས་གོན་དགོས་རེད་ཟེར་བྱས་འདི་ཕ་གིའི་ལམ་སྟོན་འཇོག་ད་འདི་ད་ཡིན་ནའི་མང་པོ་ཅིག་གིས་མི་མང་མང་ཆེ་ཁ་རས་དཀྱུས་མ་དེ་གཅིག་པོ་གོན་གྱི་ཡོད་རེད། དེ་ཨ་ནི་བརྩེགས་གཅིག་མ་གཏོགས་གོན་གྱི་ཡོད་མ་རེད། ད་འདི་བརྩེགས་གཉིས་གོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་པས་མ་ཟད་ཨ་ནི་ཉི་མ་མང་པོ་གཅིག་ཁ་རས་གཅིག་གཅིག་པོ་གོན་ཡ་དེ་འགྲིག་གི་མེད་པ་ད། ཁ་རས་ཀྲབ་ཀྲབ་དེ་འདྲ་ཡིན་ན་ཉི་མ་གཅིག་གཉིས་ནས་ཁོ་བརྗེ་ལེན་སྤྲད་དགོས་ཡོད་ཟེར་ད། དེ་འདྲ་ཡིན་དུས་ཀ་ནས་ཨ་ནི་ཁ་རས་རས་ཁ་རས་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ཡང་ཡང་བཀྲུས། ཨ་ནི་ཡང་སོ་སོས་ཨུ་ཏི་རྒྱབ་ཐུབ་ན་ཨུ་ཏི་རྒྱབ་བྱས་དེ་ནི་ཨ་ནི་ཁ་རས་དེ་བྱུང་ན་ཉིས་བརྩེགས་ཤིག་གོན་ཐུབ་ན་དེ་ཡག་ཤོས་རེད་ཤག་ད་N95་ཟེར་ཡ་དེ་གོན་ཡོད་ན་ཨ་ནི་ཁོ་བརྩེགས་གཅིག་མ་གཏོགས་ཨ་ནི་གོན་དགོས་ཀྱི་མི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་ཆ་ནས་ང་ཚོས་ད་ཅིག་བརྟན་པོ་བྱས་ཏེ་གཙོ་བོ་དེ་ཚོ་རེད། ད་དེ་སྔོན་ལ་ཡ་ཨ་ནི་ཅ་ལག་དང་དེ་ཕྱི་ལོགས་ནས་ཉོ་ཆ་ར་བརྒྱབ་དེ་ཅ་ལག་དེ་ཚོ་ཡང་ནང་ལ་ལམ་རྒྱང་འཁྱེར་མ་ཡོང་བྱས་ཅིག་ཕྱིས་ཡག་སོགས་དང་སྨན་གཏོར་ཡག་སོགས་དེ་ད་དེ་དེ་ཙམ་ཉེན་ཁ་ཡོད་མ་རེད་ཟེར་གྱི་ཡང་ལམ་སྟོན་ཐོན་གསར་པ་ཞིག་དེ་འདྲ་རེད། དེའི་བརྒྱུད་ནས་འགོས་ཡག་དེ་ཉེན་ཁ་ཞེ་དྲག་ཆུང་ཆུང་རེད་ཟེར་གྱི། ཡིན་ནའི་ད་སོ་སོའི་ལག་པའི་ངོས་ནས་ཨ་ནི་དེ་བ་ཆང་ས་དེ་བ་ལ་འབུ་དེ་འདྲ་ཡོད་པ་ཡིན་ན་འབུ་དེ་ཨ་ནི་སོ་སོའི་མིག་དང་སྣ་ཁུང་དང་ཨ་ནི་ཁ་དེ་བ་ཐུག་པ་ཡིན་ན་ཉེན་ཁ་དེ་ད་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། ཁོ་འཛུལ་སའི་ལམ་ཁ་ར་དེ་སྒོ་གསུམ་རེད་བ། མིག་དང་སྣ་ཁུང་དང་ཁའི་བརྒྱུད་ནས་ཡར་འཛུལ་འགྲོ་གི་ཡོད་རེད་བ། ད་དེ་ནས་ལམ་སྟོན་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དེ་ད་རྩོད་པ་ཅིག་ག་ལ་གང་འཚམ་ཡོད་རེད། མཁའ་རླུང་བརྒྱུད་ནས་ད་ན་ཚ་དེ་འགོས་ཀྱི་ཡོད་རེད་མ་རེད་ཟེར་ཡ་དེ་རེད་ད། ད་མཁའ་རླུང་ཐོག་ནས་འགོས་ཀྱི་ཡོད་པ་དེ་བར་འགྱངས་བཞག་ཡ་དེ་ཕིཊ་6་ཉུང་མཐའ་དེ་ཨ་ནི་བཞག་དགོས་སྐད་ཆ་བྱེད་ཡོད་རེད་བ། དེ་མཁའ་རླུང་བརྒྱུད་ནས་འགོས་ཀྱི་ཡོད་ཙང་བཤད་ཀྱི་ཡོད་ད་དེ། ད་ཡིན་ནའི་མཁའ་རླུང་བརྒྱུད་ནས་འགོས་སྟངས་དེ་འགོས་སྟངས་རིགས་གཉིས་ཡོད་རེད། གཅིག་དེ་ཨ་ནི་ཁ་རླངས་བརྒྱུད་ནས་ཨ་ནི་སོ་སོའི་ད་ཅིག་ཁ་ལུད་དེ་མ་སོ་ད་ཐིགས་པ་ཆུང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 ་དེ་ཚོ་སྣེ་ཁ་གཉིས་ནང་བརྩི་གི་ཡོད་རེད། སྣེ་ཁ་ཆེ་ཅིག་དང་ཆུང་བ་ཅིག་ཨ་ནི་ཆེ་དེ་ཨ་ནི་ཕུཊ་6་གི་ནང་ལོགས་ནས་ཁོ་མར་ཟག་འགྲོ་གི་ཡོད་རེད། ས་དེའི་སྒང་ལ་མར། ཁ་ལུད་ཁྲག་དེ་ཨ་ནི་ཕུཊ་6་ལས་མང་འགྲོ་སྲིད་ཀྱི་རེད་ཟེར་དེའི་སྒང་ད་སྐད་ཆ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་སྒང་ནས་ཁང་པའི་ནང་བསྡད་མཁན་དེ་ཚོ་ཨ་ནི་དོགས་པ་ཡོད་པའི་ཨ་ནི་ཏོག་དབྱིབས་ན་ཚ་ཡིན་ནའི་རེད། ཏོག་དབྱིབས་ན་ཚ་ཡོད་མཁན་དེ་འདྲའི་གི་ཨ་ནི་ནང་དེ་འདྲ་ཡིན་ནའི་རེད། ཨ་ནི་དེའི་ནང་དེ་སྒོ་སྒེའུ་ཁུང་དེ་ཚོ་དཔེ་ཕྱེ་བྱས་ཨ་ནི་མཁའ་རླུང་ཡག་པོ་འགྲོ་ས་ཅིག་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད་འདི། ད་ལྷག་དོན་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལ་ཁང་པ་དེ་ཚོ་མང་ཆེ་སྒོ་སྒེའུ་ཁུང་རྒྱབ་སྐྱོར་རེད་བ། གནམ་གཤིས་ཀྱི་རྐྱེན་པས་རེད་བ། ད་རྒྱ་གར་དང་དུ་བ་ཏོག་ཙམ་དྲག་ཡོད་བྱས་ནས་འདི་རྣམ་པ་ཚོས་མི་ཚང་མས་ཅིག་ད་དོ་སྣང་ཆེན་པོ་སྤྲད་དགོས་པ་ཅིག་རེད། འདི་ཟླ་བ་ཁ་ཤས་ཤིག་སྔོན་དེ་ང་ཡང་རླུང་འཕྲིན་གསར་འགྱུར་བརྒྱུད་ལམ་གཅིག་སྒང་སྐད་ཆ་བཤད་དུས་ག་ངས་ད་དུས་ག་ནས་ང་ཡང་ཞུ་རྒྱུ་བྱུང་། བྱས་བྱས་མཁའ་རླུང་འདི་ཚོ་ཚང་མ་ད་ང་ཚོ་ཨིན་ཇིའི་ནང་ལ་ཝེན་ཊི་ལེ་ཤན་ཟེར་ཡ་དེ་རེད་བ། འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལགས་སེ། ཨ་ནི་མཐའ་མ་དེ་ལ་ཨེམ་ཆི་ལགས། ད་ད་ལྟ་རྒྱ་གར་ནང་ལ་དཀའ་ངལ་ཆེ་བའི་དུས་ཚོད་འདི་འདྲའི་ཅིག་སྐབས་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་སྨན་པ་དང་སྨན་ཞབས་པ་མང་པོ་ཅིག་ཕྱག་ལས་གནང་བསྡད་ཡོད་རེད། ཁོང་རྣམ་པ་ཚོ་ལ་ཨེམ་ཆི་ལགས་ངོས་ནས་ད་སློབ་གསོ་རེད། ལམ་སྟོན་ག་རེ་གནང་ཡ་ཡོད་ན། ད་ཁོ་རང་ཚོ་ལ་ཡ་ང་རའི་ཐོག་མ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ངས་ཨ་ནི་ཁ་སང་ལྷོ་ཕྱོགས་ལ་ད་ཉིན་དུ་བ་དཀའ་ངལ་ཆེ་སྤྲད་པའི་སྐབས་དེ་ཁོང་ཚོ་སྐུ་ལས་སྐྱོན་སྟངས་ཚོ་ཚང་མ་ངས་མཇལ་སོང་། དྲ་རྒྱ་བརྒྱུད་ནས་མཇལ་སོང་། ཞལ་པར་ཐོག་ནས་བཀའ་མོལ་བྱུང་། ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་ད་ཉིན་དང་མཚན་མེད་པར་དཀའ་ལས་སྐྱོན། སོ་སོའི་ཨ་ནི་ཅིག་གི་སྲོག་དེ་དང་ནང་མི་ཚོ་གི་ཨ་ནི་ཉེན་ཁ་དེ་ཚོ་འབེན་ལ་བཙུགས་བྱས་ཕྱག་ལས་གནང་བ་རེད། ཨ་ནི་ད་དུང་ལས་ད་ལྟ་ས་ཆ་འདིའི་ནང་དཀའ་ངལ་འཕྲད་བསྡད་མཁན་དེ་ཚོས་ད་ག་རང་མུ་མཐུད་བྱས་གནང་གི་འདུག་ཨ་ནི་ཁོ་རང་ཚོ་ལ་ཡང་ངས་ཞུ་ཡ་དེ་ལ་ཡ་ད་ཅིག་གལ་ཆེ་ཤོས་དེ་སོ་སོ་སོ་སྲུང་སྐྱོབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་དང་པོ་ཞུ་ཡ་གཅིག་དེ། གཉིས་པ་དེ་ཨ་ནི་ཁོ་རང་ཚོ་སྐུ་ངལ་ག་རེ་འཕྲད་ནས་ང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་འབྲེལ་བ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྒྲིག་འཛུགས་ཐོག་ནས་དེ་བ་ག་རེ་མཐུན་འགྱུར་ཞུ་དགོས་བྱུང་ནས་ཨ་ནི་ཁོ་རང་ཚོས་ཨ་ནི་ཞུ་ཡ་གི་ཨ་ནི་གོ་སྐབས་དེ་ཕུལ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལྷན་ཁང་གིས་ད་གང་ཡོང་ཅི་ཡོང་ཅིག་གནང་ཡོད་རེད། ཨ་ནི་ད་དུང་ལས་ང་ཚོའི་གི་སྤྱི་ཚོགས་ནང་ལ་ད་ཅིག་ཕ་གིའི་རྒྱབ་གཉེར་ས་དེ་ཡོད་ན་མེད་ན་ད་ང་ཚོའི་བོད་མིའི་སྒྲིག་འཛུགས་དང་མི་མང་ཚོ་རེད་བ། ཨ་ནི་ད་ག་ནང་བཞིན་མི་མང་ཚོ་ནང་ནས་ལས་ཨ་ནི་ཡང་ཅིག་གི་དེ་བ་ཞལ་འདེབས་རྒྱབ་ཡ་སོགས་ད་གང་ཅིའི་ཐོག་ནས་ཅིག་གི་ད་དཔེར་ན་ང་ཚོ་སྨན་པའི་ ཨ་ནི་ལྷན་ཚོགས་དེ་འདྲ་ཡོད། དེ་ཚོའི་ནང་ལོགས་ནས་ད་ནུབ་ཕྱོགས་དང་དེ་བ་རྒྱལ་ཁབ་ཁ་ཤས་ནང་ལ་ཁོ་རང་ཚོ་གི་ད་དེ་བ་ཅིག་གནས་ཚུལ་གསར་པ་དང་ཅིག་ཨེམ་ཆི་དེ་བ་ཆེད་ལས་པ་དང་ད་རྒྱ་གར་ནང་ཕྱག་ལས་གནང་ཡ་དེ་ཚོ་ལ་ཡ་གནས་ཚུལ་མཁྱེན་དགོས་ཡ་དང་ཤེས་དགོས་ཡ་དེ་འདྲ་ཡིན་པས་ན་མར་ཚུར་བཏང་ན་དེ་འདྲ་གནང་གི་ཡོད་རེད། དེ་ཚོ་དཔེ་གལ་ཆེན་པོ་རེད་ཤག་གནས་ཚུལ་གསར་པ་གསར་པ་དེ་འདྲས་ཅིག་ད་བྱེད་སྟངས་བྱེད་ལུགས་ར་དེ་ཚོ་ཐོན་གསར་པ་དེ་འདྲས་ཡོད་པ་ཡིན་ན་དེ་འདྲས་ཀྱིས་ད་ད་ལྟའི་ཆ་ནས་ཚང་མ་ཕྱར་གྲུ་མཉམ་འདེགས་གནང་རྗེས་ད་དཀའ་ཉེན་ཆེ་ས་ཡོད་ས་དེ་ལ་ཡ་ང་ཚོ་མི་ག་འདྲས་ཅིག་ཡིན་པ་ཡིན་ནའི་སོ་སོ་འདི་ནང་ལ་ཏོག་ཙམ་ཅིག་ད་ཕ་གིའི་ཞལ་འདེབས་དེ་མ་སོ་ཅིག་ཕྱག་རོགས་ར་ཏོག་ཙམ་ཅིག་ཞུ་ཐུབ་པ་ཡིན་ན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནས་ཡིན་དུས་ག་ནས་ང་ཚོ་ད་ལྟ་དེ་འཕྲོད་ལས་པ་དེ་ཚོ་ད་རྒྱ་གར་ནང་ས་ཁུལ་ག་འདྲས་ཅིག་ནང་ལ་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་ཡང་ང་ཚོ་རྒྱབ་སྐྱོར་ག་འདྲས་ཅིག་གནང་བ་ཡིན་ནའི་ཨ་ནི་བོད་པ་ག་པར་བཞུགས་ཡོད་ནའི་ཚང་མ་ལ་ཡང་ངས་ཨ་ནི་ཅིག་ཐལ་མོ་སྦྱར་བྱས་ད་ཕྱག་རོགས་གང་ཐུབ་ག་རེ་གནང་ཐུབ་པ་ཅིག་ད་གནང་རོགས་གནང་ཟེར་བྱས་འོ་དེ་ང་འབོད་སྐུལ་ཅིག་ཞུ་སྙིང་འདོད་སོང་། ལགས་སེ། ཨ་ནི་བདེ་ལེགས་སྨན་ཁང་གི་སྤྱི་ཁྱབ་ཨེམ་ཆི་དང་སྐུ་ཡི་བླ་སྨན་པ་གསང་མདོ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དང་ཨ་ནི་དེ་རིང་ཁ་སང་ཡང་གནས་སྟངས་ཁག་ཅིག་གསར་པ་འདྲ་ཆགས་བསྡད་ཡོད་རེད། གདོང་ལེན་བྱེད་སྟངས་ཀྱི་ཕྱོགས་ནས་ཨ་ནི་ཨབ་ཌེ་ཊི་ཡག་པོ་ཆགས་སོང་། ཨ་ནི་སྐུ་ངོ་སྨན་པ་ལགས་ནས་ང་ཚོར་ད་རེས་བཅར་འདྲིའི་དུས་ཚོད་གནང་བར་ཐུགས་རྗེ་ཆེ། ཨོ་ང་ཡང་ཨ་ནི་ད་རེས་འདི་ནང་འདི་གོ་སྐབས་གནང་སྟེ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཟེར་ཏེ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་།